18་བཤད་ནི་དེ་མོ་དེ་བ་ལོ་སང་སྤྱིར་བཏང་དེ་མོ་དེ་ཨ་ཆི་གསུང་རྩོམ་པོ་ཏི་གཉིས་པོ་དེ་ཁར་སང་ད་ལྟ་བོད་ལྗོངས་བོད་ཡིག་དཔེ་རྙིང་དཔེ་སྐྲུན་ཁང་ན་དཔར་བཞག་དེ་དེ་རིགས་ད་སོ་ངོ་མ་ཅན་གི་ད་ཆི་གི་བཅུད་ཅན་གོ་སྐྱབས་གཅིག་ག་དེའི་སྟེང་ནས་གཞན་པ་ཞིག་བཤད་མེད། ད་དེ་ཁར་སང་དུས་མཉམ་རེད། དེའི་ནང་ན་ཆི་ཟེར་ཡོད་གི་ཟེར་ན། དགེ་ལུགས་པའི་བླ་མ་རགས་རིམ་གྱི་གསུང་འབུམ་དཀར་ཆག་གི་ད་ཤོག་ལྡེབ་39་དེར་ཁུངས་དང་བཅས་ཡོད། རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་སེ་ར་ཚོགས་ཆེན་ལ་འདོན་པ་བྱམས་སེམས་པད་དཀར་དུ་བསྔགས་ཀྱི་རྩ་བ་དང་འགྲེལ་བ། སྲིད་ཞིའི་རྟ་མགྲིན་བསྟོད་སྒྲུབ་ལ། ད་ལྷོ་བ་བོད་པ་ཨ་མགོན་གྱིས་ཞུས་པའི་རྟ་མགྲིན་བསྟོད་སྒྲུབ། ཧྲཱི་ཆོས་སྐུ་འགྱུར་མེད་མ། ཆབ་ཤོག་མགུར་མ་སོགས་དང་། ད་དེར་དུ་བཟོ་གྱི་ན་མགུར་མ་ཡོད་གི་དུ་ཟེར་གོ། ད་མགུར་མ་ཡིན་ན་ད་ཚངས་དབྱངས་རྒྱ་མཚོ་གི་མགུར་དུ་ཡིན་ནར་གོ། ད་ཡིན་ཕལ་ཆེར་གོ་ག་པ་ཚངས་དབྱངས་རྒྱ་མཚོ་མགུར་གཞན་པ་ཡོད་ཡོད་ཁར་ད་ཕལ་ཆེར་མགུར་མ་ཟེར་བའི་ཡོངས་གྲགས་སུ་ད་བཟོ་ཚངས་མགུར་དར་གོ། དེ་སངས་རྒྱས་པའི་སྒྲིག་གི་བཟོ་རྣམ་ཐར་ཟེར་གྱི་ཡིན་པ་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་འདི་མོ་གསུང་རྩོམ་ཡོད་ཁི་ཟེར་དེ་བཟོ་ན་ཡིག་ཚང་གི་ནང་ན་གོ་ལི་ཞིག་ཨ་ཆི་དེང་སང་རང་གི་བློ་ལ་ཡིད་ཆེས་དུ་ཡེ་ཁ་ཁ། དེ་ད་དཔེ་འཇོག་རྒྱུ་ན་མཁས་པ་དུས་མཉམ་གི་མཁས་པ་ཡིན་ན་ར་བོན་ཕུལ་དུ་བྱུང་བ་རེད། དེ་མིན་ན་དེ་ཅིག་ཐག་ཉེ། དེ་མིན་ན་དེ་ཡན་ན་ཅིག་ཐུག་དེ་མིན་ན་དེ་ཡན་ན་དེ་ཡིན་འགྱོ་དགོས་གི་མོ། ད་ནི་དུས་མཉམ་གི་རེད། ད་གསུང་རྩོམ་ཡོད་ནོ་ཁར་སང་གི་ད་དེ་མིན་ན་ད་གསུང་རྩོམ་མེད་ན་ཚངས་མགུར་འདྲ་དེ་མགུར་འདྲ་དེ་མེད་ན་ཡིན་ན་འདི་ཨུ་ཟོ་ཟིན་བྲིས་འདི་ཆི་ཐོན་བྱུང་། ད་དེ་ཨུ་ཟོ་ལུང་བསྟན་བླ་མ་ངག་དབང་གི་དེའི་ནང་གི་འདི་ཆི་ཐོན་བྱུང་། ད་ནི་ད་པཎ་ཆེན་བློ་བཟང་ཡེ་ཤེས་ཀྱི་རྣམ་ཐར་པད་དཀར་ཅན་གྱི་གྲངས་གོང་དུ་ཐོན་དུ་ཤོག་ལྡེབ་འདི་ན་ད་བྲིས་བཞག་མ། དེའི་ནང་ན་རྒྱལ་མཆོག་སྤྲུལ་སྐུ་རིན་ཆེན་ཚངས་དབྱངས་རྒྱ་མཚོ་ནི་ཕྱིའི་མཛད་པ་ཅུང་ཟད་འཆོལ་བའི་ཚུལ་བཞེས་ཀྱང་ཟེར། ད་ཕྱི་གི་རྣམ་པ་ཚིག་གི་ཚིག་ཆ་སེ་ཆུ་སེ་ཟེར་དགོས་ན་ད་དྲང་མོ་བཤད་ན་ད་དེའི་བུད་མེད་ལ་སོགས་པ་བསྟེན་དགོས་འདི་ཟེར་དགོས། དེ་མོ་ཟིག་རེད་དྲ་ར་ད་མཁྱེན་རབ་ཀློང་རྡོལ་བའི་ལྗགས་རྩོམ་ལ་སོགས་པ་སྙན་ལ་དོན་ཟབ་པའི། དཔེར་ན་ཁ་ཕྱོགས་རི་བོའི་རྩེ་ནས་གར་སོང་ཟླ་བ་གར་སོང་མ་སྐྱེས་ཨ་མའི་ཤ་རི་ཡུལ་ལ་ད་འདིར་འདི་དྲངས་ཤིག་པཎ་ཆེན་བློ་བཟང་ཡེ་ཤེས་ཀྱི་དུ་དྲངས་འོག་ད་ག་བཟོ་གྱི་ན་ཁར་སང་གི་གསུང་མིན་ན་ཡིན་ན་འདི་བའི་བློ་བཟོ་ཡི་གོ་གི། འདི་བློ་བཟོ་ཡི་གི་མ་རེད། དུས་མཉམ་གི་མཁས་པ། འདི་ཆི་ཟིག་གི་ཐོག་ནང་ད་རུང་བཟོ་དུ་ཟེར་གོ་གི། ཞེས་སོགས་པོ་ཏ་ལ་རུ་བཞུགས་དུས་རིག་འཛིན་ཚངས་དབྱངས་རྒྱ་མཚོ་ལྷ་ས་ཞོ་སྟོན་སྒྲིག་ལྡན་ཆ་བོ་དང་ཞེས་སོགས་ཀྱི་དགྱེས་མགུར་རོལ་བའི་ན་ཆུང་མ་རྣམས་ལ་གསུང་རྩོམ་དང་། ན་ཆུང་མ་རྣམས་ལ་བཟོ་གྱི་ན་ཁར་སང་གི་གསུང་རྩོམ་དུ་མོ་མང་ང་ཤེས་དགོས། ད་ཕལ་ཆེར་མགུར་གླུ་འདི་རུ་དྲང་མོ་བཤད་ན་ཁར་སང་གི་དེ་གི་ལེན་གྱི་མ་རེད། བུད་མེད་ཐམས་ཅད་སྐྱབས་གཅིག་གི་རྫོང་རྒྱབ་ཀླུ་ཁང་ནས་དེ་གི་སྒྲིག་གི་བཞག་བཏང་ངས་ད་ཁྱེད་ཆོས་གླུ་ལོང་ར་ལེན་མི་ཤེས་གི། ལེན་མི་ཤེས་ན་ངས་ཁྱེད་ཆོ་རྩོམ་ཟིག་དེ་གི་བྲིས་ནི་མི་འགྲོ། ཕལ་ཆེར་ཟིག་དུ་མོ་གི་རྐྱེན་ཟིག་ལ་བརྟེན་ནས་ཨེ་ཡིན་ན་འདོད་ཀྱི། རྒྱུ་མཚན་ཆི་ག་ཟེར་ན་པཎ་ཆེན་བློ་བཟང་ཡེ་ཤེས་ནང་ནས་དགྱེས་མགུར་རོལ་བའི་ན་ཆུང་མ་རྣམས་ལ་གསུང་རྩོམ་དང་ཟེར་གོ་ནོ། ན་ཆུང་མ་རྣམས་ལ་གསུང་རྩོམ་ཟིག་ཧ་ར་ཁར་སང་གི་ཕུལ་ནར་ཟེར་གོ་གི་པ། བྱང་དུ་ཉེ་བའི་དུས་སུ་ལྷ་སའི་ན་ཆུང་མ་ཞིག་ལ་ཕྱག་བྲིས་སྩལ་བ་ཡང་། བྱ་དེ་ཀྲོང་ཀྲོང་དཀར་མོ་གཤོག་རྩེ་ང་ལ་ཡར་བཏང་ཟེར། ད་འདི་ངོ་མ་བཤད་ན་བཟོ་གྱི་ན་ཤེས་སོང་བའི་ཕྱིར་ཟེར་ན་ར་མ་ཁྱུག་ཟེར་ཐུབ་ཀྱི་མ་རེད་པ། དེ་མོ་ཟིག་རེད། ཨོ་ཡ། འདི་ཤེས་གི་ངོ་མ་བཤད་ན་ཨ་ཆེ་རང་ང་བློ་གི་ཡོད་ཁི་མེད་ཁི་ལས་ཧ་མདོག་མེད་གི། ད་ལྟ་རུ་སྒྲུབ་བྱེད་ད་དུས་མཉམ་གི་མཁས་པ་རེད། ད་རུང་ཚོ་མཁས་པའི་ནང་ནས་ར་ངེས་ནས་དྲང་ནས་བཤད་ན་ཨ་ཚོ་སྐྱེས་བུ་དམ་པ་ཚད་མའི་སྐྱེས་བུ། ཤོ་མི་ཐུབ་ནི། ད་དྲང་མོ་བཤད་ན་ཨ་ཆེ་ཚད་མའི་སྐྱེས་བུ་ཟེར་ན་ཤོ་མི་ཐུབ་ནི་དང་པོ། ད་འདི་མོ་གི་གོ་གི་དེ་ན་ད་གསུང་རྩོམ་འདི་ཨ་ཚོ་མང་བོ་ཡོད་ས། ད་རུང་ཚོ་ཞོག་ཁ་ར་ཁ་བགྱིས་ན་ངའི་རིག་ནོ་ནང་ནས་ད་བཟོ་གྱི་ན་ད་དུམ་པ་ཟིག་གཉིས་དང་། ད་ཤེས་དུམ་པ་རེ་རེ་ད་མི་བྱུང་། རེ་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 བཞིན་བཅད་ལས་དེ་གའི་བ་གོ་བ་གི་མ་རེད། ད་བྱུང་ཞུ་ནས་ཨ་ཤེས་མདོ་སྡེ་གི་སྒོ་ནས། མདོ་སྡེ་གི་སྒོ་ནས་ཨ་ཚོ་གྱི་ན་རྒྱལ་ཚངས་རྒྱ་མཚོ་གསུང་རྩོམ་དེ་ཧ་གི་ཟིག་ད་ང་འདི་སྔོན་འགྲོའི་ཆ་རྐྱེན་ལྟ་བུ་འདི་ཨ་ཚོ་གྱི་ན་ཡོད་ནོ་གི་སྒྲུབ་བྱེད་ཅིག་ད་སྒྲུབ་བྱེད་འདི་ལ་བརྟེན་ནས་ད་ཨ་ཚོ་གྱི་ན་གསུང་རྩོམ་མར་ནས་ཞུ་ནས་ཨ་ཆེ་ཟིག་ད་འདི་ངས་ལོ་མང་བོ་ཟིག་ག་ཨ་ཚོ་གྱི་ན་ད་གི་དུས། ད་སྐབས་དེ་ཟེར་ན་ར་རེད། ཞབས་ཕྱི་ཐམ་ཐོང་ཟེར་ན་རེད། མྱི་ལ་དེ་མོ་ཡི་སེམས་ཅན་གི་ལག་ན་ཡོད་ནོ་ཨ་ཚོ་གྱི་ན་ད་གི་ཧ་གི་ནི་ངོ་ཤེས་རྒྱབ། ད་ཞིག་ངེས་ངེས་ཀྱི་དྲང་ནས་གི་ཨ་ཚོ་གྱི་ན་ད་གི་ཅི་ཟེར་དགོས་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་གསུང་རྩོམ་དུ་ཁ་མ་རེ་ཡོད་ཁི་འདོད་ན་ར་ཨ་ཚོ་གྱི་ན་དེ་རེད་འདོད་ཀྱི་ཁུ་དེ་ཡི་གེ་ཨ་ཚོ་ཕྱོགས་གཅིག་ག་བསྒྲིགས་གི། དེ་མོ་ཡིན། ད་ཕལ་ཆེར་པོ་ཏི་གཉིས་དེ་མོ་ཟིག་ཡོད་གི། ད་པོ་ཏི་གཅིག་ཆུང་ཆུང་དེ་ང་སྐྱིད་རོང་ན་ཡོད་ཅིག་ད་སོ་ཧ་ར་སྐྱིད་རོང་རྫོང་མང་ཡུལ་གུང་ཐང་ན་ཡོད་ཅིག་བསྒྲིགས་ནི་འདི་ཚོ་གཞིག་གཟིགས་ནས་བསྒྲིགས། ད་འདི་ཕྱི་མ་ར་གཅིག་ལྟ་འགྱོ། དེ་ནས་ད་འདི་མོ་ཟིག་ད་ངས་ད་གི་པོ་ཏི་གོང་ན་འོ་ནོ་གི་པར་དེ་གཉིས་གི་ཆོས་ཚན་ཐམས་ཅད་ད་ཞིག་ད་ཡི་གེ་ཡོད་གི། དེང་སང་མེད་ཁི་ཟིག་ཁ་ཤས་གི་ཀྲུང་གོའི་བོད་རིག་ག་ར་ད་ནི་བཤད་གོ་ཁི་ར། ད་ཡོད་རྒྱུ་གི་ལོ་ཆུང་ཡི་གེ་གི་བྱེ་བ་པོ་མེད་པར་རྟ་མཆོག་རོལ་བའི་སྒྲུབ་ཐབས་བཞུགས་སོ། ད་འདི་ལོ་8་ར་དེ་བོ་གི་ལ་ཁ་ནས་མཛད་ནས་དུ་ཟེར་གོ་གི། ད་ལྟ་ཡོངས་གྲགས་ཡིན་ན། སེ་ར་རྟ་མགྲིན་གྱི་བསྟོད་པ་ཧྲཱི་ཆོས་སྐུ་འགྱུར་མེད་མ་བཞུགས་སོ། བྱམས་སེམས་པད་དཀར་ལྟར་བསྔགས་པའི་རྩ་བ་བཞུགས་སོ། ད་འདི་རྩ་བ་ར་འགྲེལ་བ་རྒྱས་བཤད་ཟིག་ཡོད་ས་རེད། རྩ་བ་མ་གཏོགས་ལྷག་མི་ཡོང་གི། དེ་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐུ་མཆོག་གསོལ་འདེབས་བཞུགས་སོ། ཀུན་མཁྱེན་འཇིགས་མེད་དབང་པོ་གི་བསྟོད་པ་བཞུགས་སོ། ད་འདི་དོགས་པ་ཡིན་ནི་མང་གི། ད་འདི་འཁྲུངས་ཀྱི་ལོ་ཚིགས་ལ་སོགས་པ་གོང་ལྟར་ན་ཀུན་མཁྱེན་འཇིགས་མེད་དབང་པོ་སྐུ་ཕྲེང་གཉིས་པ་རེད། གཉིས་པ་ལ་བསྟོད་པ་ཡིན་ན་ར་མི་ཆོག་རྒྱུ་མེད་ཁར། ད་འདི་འགལ་བ་ཡོད་གི་ཟེར་གོ་གི། ད་གསུང་རྩོམ་འདི་ད་གང་ལྟར་ཀྱང་ཡང་ད་རུང་ཨ་ཆུ་ཞིབ་པར་བཤད་པའི་གནས་རེད། དེ་ནས་འབྲོག་སྡེ་ཆེན་པོ་ཀོ་རོང་ལ་གནང་བའི་བཀའ་ཤོག་སྐབས་དེར་ ཐ་སོ་རྒྱལ་དབང་སྐུ་ཕྲེང་དྲུག་པ་འདི་བ་ཚང་གི་ལོ་རྒྱུས་ན་ད་ཨ་ཅི་བཤད་མི་བཤད་ཀྱི་རེད་དེ། བཀའ་ཤོག་མང་ང་ཟིག་གནང་བ་གི་མོ། དེ་ནས་མཚོ་སྔོན་གུང་སྔོན་ཁྲི་སྲོང་རྒྱལ་མོའི་འགྲམ་གྱི་སོག་པོའི་ཚོ་བར་གནང་བའི་སྐབས་སུ་ད་སོག་པོ་ཟེར་ན་མ་ཨོ་རོད་ཚོ་བ་དེ་བཞིན་མཚོ་ཁའི་སྡེ་བརྒྱད་ལ་སོགས་པ་དེ་མོ་གི་བོད་སོག་གཉིས་ཀ་འདྲེས་བཏང་ནོ། མཚོ་སྔོན་པོ་ལ་དེ་བཀའ་ཤོག་བྱིན་ནོ། དེ་ནས་གཙོས་དཔོན་དཀར་ཚོ་བར་གནང་བའི་བཀའ་ཤོག་མངའ་རིས་འབྲོང་བར་གནང་བའི་བཀའ་ཤོག་གསེར་གྱི་རྒྱལ་བའི་ལུང་གིས་ཆེན་པོ་བོད་ཀྱི་རྒྱལ་ཁམས་སུ་ཏཱ་ལའི་བླ་མ་མ་འདིར་ཟླ་རིན་པོ་པའི་ལོ་རྒྱུས་གཏམ་བཞུགས་སོ། སྙན་འཇེབས་ཀྱིས་བཀོད་པའི་ཚངས་དབྱངས་རྒྱ་མཚོའི་མགུར་གླུ་བཞུགས་སོ། ཨོ་རྒྱན་གླིང་གི་རྟེན་དང་བརྟེན་པ་གསར་བཞེངས་ཀྱི་ད་ཨོ་རྒྱན་གླིང་གི་དཀར་ཆག་རི་མོ། ད་འདི་མོ་གི་ཨ་ཟོ་གྱི་ན། ད་འདི་མོ་གི་ཆོས་ཚན་23་མོ་གི། ད་འདིར་ད་ཕྱི་དྲོ་གི་ཨ་ཟོ་གྱི་ན་གཞུག་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོ་གསུང་རྩོམ་ཨེ་ཡོད་ཟེར་ན་ཡོད་ཟེར་འགྲོ་གི་ཡོད་རྒྱུ་གི་ད་ཁ་བྱང་དང་བཅས་པ་འདི་རེད། དེ་ནས་ཨ་ཟོ་གྱི་ན་གསོལ་འདེབས་ཆོས་སྐུ་འགྱུར་མེད་མ། རྒྱལ་བ་ཚངས་དབྱངས་རྒྱ་མཚོས་འཇམ་དབྱངས་བཞད་པ་རྡོ་རྗེ་གནང་བའི་བཀའ་བློན་དེ་དག་མ་ཎི་ཕྲེང་བ། འདི་སྐུ་ཕྲེང་དང་པོ་ཡིན། དེ་བོད་ཁམས་སྐྱོང་བའི་ལྷ་གཉན་སྤྱི་དང་ཁྱད་པར་རང་གི་བསྟན་སྒྲུབ་ཀྱི་སྲུང་མ་ཡུལ་ལྷ་གཞི་བདག་ལ་རང་ལ་རང་མགོ་བྱེད་རྣམས་ལ་བསང་མཆོད་བརྗོད་པ་ཕན་བདེའི་དྲི་ཆར་ལང་ལོང་ཟེར་གྱི། འོད་གསལ་གདོད་མའི་རང་རྩལ་རྩ་གསུམ་རྒྱལ་བའི་དཀྱིལ་འཁོར་མཆོད་སྤྲིན་ཕན་བདེའི་སྦྲང་ཆར་ཞེས་བྱ་བ་བཞུགས་སོ་ཟེར་གྱི། འདི་ནི་རྒྱལ་བ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོའི་ལྟ་བའི་སྐོར་གྱི་གསུང་མཐོང་ཐོས་བྱང་ཕྱོགས་བསིལ་ལྡན་མ་བཞུགས་སོ་ཟེར་གྱི། འདི་ནི་ལྟ་བའི་སྐོར་དབུ་མ་ཐལ་འགྱུར་བ་ར་རྫོགས་ཆེན་གྱི་སྐོར་དུ་མང་གསུང་གི་འདུག། འདམ་ཕྲ་མོའི་ཕུག་ནས་བཞེངས་པའི་མགུར་བཞུགས་སོ་ཟེར་གྱི། འདམ་གྱི་ན་ཕྲ་མོར་བཞུགས་དུས་ཀྱི་བཀའ་སྲུང་བོད་ཡུལ་བདེ་བའི་གསོལ་འདེབས་ཉི་ཟླའི་འོད་སྣང་ཕྱོགས་བཅུར་འཕྲོ་བ་ཞེས་བྱ་བ། དེ་མཚུངས་རྡོ་རྗེ་འཆང་གི་དཀར་ཆག་པད་དཀར་ལྗོན་བཟང་། མ་རུངས་སྲིན་པོའི་གཟུགས་ཅན་ཁྲོ་གཏུམ་ཆེ་ཞེས་བྱ་བ་ཅན་ནི། རྒྱལ་བ་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཐོར་བུ་འགའ་བཞུགས་སོ་ཟེར། ད་འདི་མོ་གི་ཆོས་ཚན་23་མོ་ད་ངས་ཞོག་རྒྱུ་ཡིན་ནོ་ད་མོ་ཚོ་ར་ཕལ་ཆེར་ཡོད་ཀྱི། ཁར་སང་གི་ཨ་ཟོ་གྱི་ན་ངའི་གོ་ཐོས་ལྟར་ན་འབྲུག་ཡུལ་ཟིག་ན་ཨ་ཟོ་ད་མོ་ཚོ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཁར་སང་གི་སྙིང་རབས་ཟིག་མཛད་ལོ་ནི། དེའི་མི་ཚད་གི་ད་རུང་ཚོ་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་རོལ་དབྱངས་གི་སྐོར་གི་ཅིག་དེ་མོ་གི་གསུང་རྩོམ་ཟིག་ཡོད་ནི། དེའི་ཕན་ཆད་ནས་ད་རུང་ཚོ་སོག་ཡུལ་ཨ་ལ་ཁ་གི་གསུང་ཆོས་རྒྱས་པ་ཟིག་ཡོད་ནི། ད་ཆི་ཟིག་གི་ད་ན་མར་གྱི་རྣམ་པ་ལྷན་རྒྱས་གི་བཟོ་ཞིག་ནས་དེ་མོ་རྙེད་སོང་ན། ཡང་ཨ་ཚོ་ཁ་སྐོང་ཡིན་ན་འགྲིག་གི། ད་ཁོ་མོ་ད་འདིར་མདོར་ན་དེ་མོ་ཟིག། དེ་ནས་ཕྱི་མ་ར་ཅིག་བསྟན་རྒྱུ་ད་འདིར་རྒྱལ་བ་ཚངས་དབྱངས་རྒྱ་མཚོ་དགུང་ལོ་ཆུང་བའི་དུས་ཀྱི་ནས་དཔའ་རྩོམ་དེ་ད་ཅིག་ནི་བྱམས་ཆེན་པད་དཀར་དུ་བསྔགས་པ་ཟེར་གྱི། ཞི་བ་པོ་མེད་པར་རྟ་མཆོག་རོལ་བའི་སྒྲུབ་ཐབས་ཟིག་བརྗོད་ཟེར་གྱི། ད་རྟ་མགྲིན་བསྟོད་པ་ཧྲཱི་ཆོས་སྐུ་འགྱུར་མེད་མ་འདི་ཚོ་ད་སེ་ར་ནས་ཤེས་བསྡད་པའི་ཁར་སང་གི་ད་སེ་ར་གི་ལྷོ་ཨ་སྐུམ་ཟེར་གོ་ནོ་དེ་ཁར་སང་གི་ཅིག་བཟང་ས་འདྲ་ཟིག་ཡིན་ཁ་ཟིག། དེ་གི་ཨ་ཚོ་ཤེས་བསྡད་ལི་ད་རང་ང་ད་ཤེས་ཡ་ཡིན་རེད་མོ། ཤར་རྒྱག་ག་བྲིས་ནི་ན་ཆི་མོ་ཡིན་ནི་ན་ད་དེ་མོ་ཡི་བསྡད་ལི་བྲིས་ནི་དེ་མོ་ཡིན་ས་གོ། སྐུ་ན་ཆུང་བའི་དུས་གི་རེད། ད་ནི་འདི་རེད། ད་འདི་དཔེ་ཆ་འདི་ཞིག་གི་གལ་ཆེ་ནི་ནི་དང་མ་ཁར་སང་གི་འཁྲུངས་ཁང་ཨུ་རྒྱན་གླིང་དེ་ན་ཡོད་ནི་ཟེར་གོ་གི། ད་དེའི་ཕྱིས་སུ་ཨ་ཟོ་གྱི་ན་ད་འདི་འདི་གི་ཧ་གི་བྱུང་གི། ད་འདིར་དེ་ཁ་ཤས་སོང་བའི་མ་ནི་ཟིག། དེང་སང་ད་འདི་འདི་གི་ཧ་གི་ཅིག་ཆི་ཟེར་གོ་ནི་རེད་གོ། དབུ་ཅན་དཔར་མ་འདྲ་འདི་ཧ་གི། ད་འདི་ཆི་ཟིག་རེད་ཟེར་ན་ཁར་སང་གི་འཁྲུངས་ཡུལ་དེ་ནས་དགོན་པ་ཟིག་ད་གསང་སྔགས་ཀྱི་དགོན་པ་ཨུ་རྒྱན་གླིང་དུ་དང་མ་དུས་རབས་15་བ་གི་ནང་བཞེངས་ནི་དེ་གསར་བཞེངས་ཡེ་སྐོར་ད་སོ་ད་ཁར་སང་གི་མཇལ་ནི་དཀར་ཆག་དང་པོ་ཟིག་རེད། ད་འདི་ཨ་ཟོ་གྱི་ན་ད་དེའི་དེར་ཤོག་ལྡེབ་115་དང་། ད་འདིའི་ཨ་ཟོ་གྱི་ན་ཧ་གི་ནང་ན་དེ་ཟེར་གོ། ད་ལས་སྐལ་གསལ་བའི་བུ་མོ་དང་བརྩེ་བའི་དུས་དགེ་བར་ཉོན་རིགས་བློ་བཟང་འཇིག་རྟེན་དབང་ཕྱུག་དཔལ་འབར་གྱིས་སྦྱར་བ་འདིས་ཀྱང་ཟེར་གོ། ད་འདི་ཨ་ཟོ་གྱི་ན་ཧ་གི་རེད། རིན་ཆེན་ཚངས་དབྱངས་རྒྱ་མཚོ་རྒྱ་འདས་པ་ཚང་གི་ཨ་ཟོ་གྱི་ན་གསུང་རྩོམ་ཞིག་གལ་ཆེན་ཟིག་རེད། དགུང་ལོ་ད་ར་ཨ་ཟོ་གྱི་ན་ཧ་གི་བྲིས་པའི་གཅིག་ད་1761་གི་ལོ། བྲིས་ནས་བཏང་བ། ད་གསུང་རྩོམ་འདི་ཚོ་ཞིག་གལ་ཆེན་རེད། དེ་ཡན་ཆད་ནས་ད་དེ་ལས་ཀྱང་གལ་ཆེན་ཟིག་ཡོད་པ་ཆི་ཟིག་རེད་ན། རྒྱལ་དབང་སྐུ་ཕྲེང་དྲུག་པ་འདས་པ་ཚང་གི་བཀའ་ཤོག་མང་ང་བྱིན་བཏང་ཟིག་མོ། ད་དཔེ་འཇོག་རྒྱུ་ན་བཀའ་ཤོག་མང་ང་སྟེར་དོན་གི་རྒྱུ་མཚན་ཆི་ཟིག་རེད་དེ་ཟེར་བཏང་ན་ད། སྐབས་དེ་རིགས་ཐ་སོ་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་དེ་ད་ཞིག་གོང་ནས་བཤད་ནོ་བསྟན་གི་མེད་གི་མོ། མ་བསྟན་གི་ཐ་སོ་ད་ཆི་ག་རེད་ན་སྡུག་དཀར་རོ་ཡིག་གཅིག་གི་ཁྱབ་པ་དེ་རེད་ཟེར་རྒྱུ། རྒྱལ་དབང་སྐུ་ཕྲེང་རིམ་བྱོན་གི་བཀའ་ཤོག་རེ་རེ་བྱིན་ན་ད་རེ་རེ་འདུག་གི་མོ། ད་ཚོ་བ་རེ་རེ་ན་ད་ཁྱེད་ཆོ་དཔེ་འཇོག་རྒྱུ་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གི་ཁ་འོག་ནས་ཡོག་པ་ཡིན་འདུག་གོ། དེའི་ཨ་ཟོ་བརྟན་ལྷིང་ལ་སོགས་པ་ད་དེའི་ལ་རྒྱ་ལ་སོགས་པ་དེ་གའི་འབྲེལ་ཡོད་འདུག་གོ་ཞེས་ད་བཀའ་ཤོག་མང་ཞིང་། ད་ཁིར་ཚང་གི་བཀའ་ཤོག་ཏུ་བྱིན་བཏང་ན་ད་དྲང་མོ་བཤད་ན་སྐབས་དེ་རིང་ད་སོ་ར་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ན་མ་ཟེར་ན་རྒྱལ་དབང་སྐུ་ཕྲེང་རིམ་བྱོན་གི་དེ་གི་བཟུང་ཡོད། དེ་འདི་མཚོ་ཁ་གི་སྐོར་འདི་ནས་མཚོ་སྔོན་པོ་གི་མཐའ་འཁོར་འདི་ནས་བོད་སོག་གཉིས་ཀ་འཁྲུག་གི་འདུག་ནི་རེད་མོ། འཁྲུག་གི་ད་དེའི་སྡེ་གཟར་ལ་སོགས་པ་དེ་མོ་བྱུང་གི་ད་ན་ད་དྲང་མོ་བཤད་ན་ཡང་དགའ་ལྡན་ཕོ་བྲང་གི་ཁོངས་གཏོགས་དག་གི་ཆ་ཤས་སྐབས་ཟིག་འདི་གི་ཟིག་ལ། དེའི་སྟབས་ཀྱིས་ད་འདིའི་ནང་ན་དེ་ཟེར་གོ། ད་འདི་བཀའ་ཤོག་གི་དངོས་གཞི་འདི་རེད། ད་འདི་ཨ་ཟོ་གེ་སེར་རོ་རེ་བཞི་སྟེང་ང་བྲིས་ད་ལས་ཡོད། འདི་ཨ་ཟོ་གྱི་ན་ངས་ངོ་བཤུས་ནས་ངོ་བཤུས། འདི་བཀའ་ཤོག་འདི་ངོ་བཤུས་ནས་ད་འདི་བཀའ་ཤོག་འདི་ཞིག་གི་གལ་ཆེན་རེད། དེ་དེང་སང་རྒྱལ་དབང་སྐུ་ཕྲེང་དྲུག་པ་ཚང་ང་བཀའ་ཤོག་ཟིག་ཡོད་གི་ཟེར་ན་ཅང་གི་ན་ཡོད་འདུག་ག་ཤེས་ནི་མ་རེད། དེའི་སྟབས་ཀྱིས་འདི་གི་མ་གཞི་ངོ་མ་འདི་རེད། ད་མ་གཞི་ངོ་མ་འདི་འདི་ཟིག་ན་ཡོད། ཚོ་རང་ཟི་ལིང་ན་ཡོད་ནི་རེད། ཟི་ལིང་ན་རེད། གཞི་མ་ཟི་ལིང་ནས་ཁྱེད་ཆོ་དེ་རེད། ཟི་ལིང་ནས་འདི་བུད་ལས་ཡོང་། འདི་གི་ལྷ་མོ་ཞབས་དྲུང་དཀར་པོ་གི་བཀའ་ཤོག་ར་མཉམ་གཅིག་གི་བསྡད་ནི། བཀའ་ཤོག་80་ཐམ་པ་ཡོད། དེ་ཕལ་ཆེར་ཟིག་ཉོ་སྐྱེ་ན་མ་ད་འདི་དེ་ནི་འུ་ཆོ་ཟི་ལིང་ན་ཡོད། དེ་ངོ་བཤུས་འདི་མོ་ཟིག་ད་ངོ་བཤུས་ཆ་ཚང་གི་ལག་ན་ཡོད། ད་ཡིན་ན་ཡང་འདི་ཙི་གེ་ཟིག་ཆ་ཚང་འདི་གི་པར་ལེན་རྒྱུ་ཙི་གེ་ཟིག་ཁག་པོ་རེད། ད་འདི་གི་ལ་ཁ་ནས་ཆི་ཟིག་མཚོན་གི་ཟེར་ན་སྐབས་དེ་རིགས་ད་སོ་ར་བཟོ་ཡིན་ན་ད་ཁིར་ཚང་གི་ངོ་ནས་ཀྱང་ནི་བོད་གི་ཅིག་བཟོ་ཡིན་ན་ད་ཆི་ཟེར་དགོས་རེད་གོ་ཅིག་སྡེ་བ། ཤུགས་ཆེན་པོ་རྒྱབ་གི་ཡོད་ནོ་ཤེས་ནི་རེད། ཀ་ཁོ། དེ་ནས་འདི་རེད། ད་རྒྱ་ཚང་རྒྱ་མཚོ་གི་མངའ་རིས་འབྲོང་བ། མངའ་རིས་འབྲོང་བ་ཟེར་གོ་ནོ་དེ་དེང་སང་གི་འབྲོང་པ་རྫོང་དེ་རེད། ཞེ་གི་གལ་ཆེ་ནི་ས་མཚམས་ཟིག་ག་ཁེལ་ད་ནི། སྐབས་དེ་རིང་ད་སོ་ལྷོ་འབྲུག་ག་ཧར་ལོག་པ་ཧྲང་སྐོར་ད་སོ་ཟིག་གི་ན་མངའ་རིས་འབྲོང་བ་འདི་ད་ཞེ་གི། མངའ་རིས་འབྲོང་བ་འདི་ཆི་ཟིག་དཔའ་བོ་མང་ང་ཞོན་ནི་དེ་མོ་ཟིག་ནི། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ན་ངོ་མ་བཤད་ན་སྲུང་སྐྱོབ་ཡེད་དགོས་ན་མངའ་རིས་འབྲོང་བ་གི་དེ་མ་ནི་མ་གོ། དེ་ནི་མངའ་རིས་འབྲོང་བ་དེ་ད་ཨ་ཟོ་འགྱེ་ན་བཀའ་ཤག་ནང་གི་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གི་སྒྲིག་ལམ་ཡི་གེ་སྲུང་གོ། དེའི་ཆོས་སྲིད་བསྟན་སྲིད་ལ་རྒྱ་ལ་སོགས་པ་དེའི་ཁ་བོ་ནས་འདུག་དགོས་ཟེར། ད་ལས་ད་བཀའ་ཤག་འདི་མོ་ཟིག་གནང་བ་གི། ད་བཀའ་ཤག་འདི་1702་ལོ་ནང་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་བཀའ་ཤག་རེད་གོ། གཞན་པ་གི་མ་རེད། ད་ཡི་སྤྱིར་བཏང་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཁི་ཚང་གི་ཡང་བཀའ་ཤག་འདི་ཁི་ཚང་གི་གསུང་རྩོམ་གི་ནང་ཡོད་ནི་རེད་མོ། ད་འདི་བཀའ་ཤག་འདི་མོ་མང་གི། ཡིན་ན་ངས་དེ་དམིགས་བསལ་གི་ཚབ་མཚོན་གི་ཨ་ཟོ་ཨ་མདོ་གི་ཁ་ཤས། དབུས་གཙང་གི་ཁ་ཤས། དེ་ནས་མངའ་རིས་གི་ཁ་ཤས་དེའི་ངོ་སྤྲོད་ལས་གི་ད། དེ་བཀའ་ཤག་དེ་ངས་ངོ་བཤུས་བཞག་ན་ངོ་བཤུས་འདི་རེད། ད་ལྟ་ངོ་བཤུས་ཟིག་གི། ད་བཀའ་ཤག་འདི་ཡི་ཐ་ལི་ཟིག་ན་ཡོད། ད་དེ་ཆི་ཡི་ཧི་གི་ནི་མི་ཤེས། ཡི་ཐ་ལི་ཟིག་ནས་ས་ར་ཀི་ཡོད། ད་ཅི་བོད་གི་དཔེ་ཆ་ར་རིག་གཞུང་གི་རྩ་ཆེན་འདི་ཆོ་ཡི་གེ་དེང་སང་ཕྱི་ལོགས་ན་མི་ཟིག་ད་འདི་ནི་སྤོ་རོང་འབྲོག་སྡེ་སྤོ་རོང་ལ་ནང་ཡི་ག་སྤོ་རོང་ཟེར་གོ་ནོ་ཨ་ཟོ་འགྱེ་ན་སྤོ་རོང་ད་འབྲོག་སྡེ་ཆེན་པོ་གཞིས་ཀ་རྩེ་གི་ཧར་སོང་ན་ད་དེ་གོར་ཁ་གི་དམག་གི་རྒྱག་རེས་མཁན་གི་ད་རེད། སྐབས་དེ་རིང་ད་སོ་དགའ་ལྡན་ཕོ་བྲང་སྲུང་སྐྱོབ་བྱེད་དགོས་ན་ཡིན་གཅིག་མིན་གཉིས་ད་ཁོ་གཞིས་ཀ་རྩེ་གི་ནུབ་ཕྱོགས་ར་ད་གི་ཁུར་གི་མཐའ་ཁ་ན་འོང་ཐམས་ཅད་སྲུང་སྐྱོབ་བྱེད་དགོས་རུང་། དེ་ནང་ནས་ད་ཨ་ཟོ་འབྲོག་སྡེ་ཆེན་པོ་སྤོ་རོང་ང་ཨ་ཟོ་འགྱེ་ན་ནང་ནོ་གི་བཀའ་ཤག་ད་འདི་ད་བཀའ་ཤག་ཁག་གསུམ་གི་ནང་ནས་ད་དེ་མ་ཡིག་ངོ་མ་འདི་ད་དེང་སང་ཤིང་མཁར་ཚུལ་ཁྲིམས་གི་ལག་ན། མ་ཡིག་ངོ་མ་འདི་ཤིང་མཁར་ཚུལ་ཁྲིམས་ལག་ན་ཡོད་གི་ཟེར། དེའི་ཨ་ཟོ་གི་གཞུང་གི་ན་ཕོ་བྲང་པོ་ཏ་ལ་གི་ནང་ན་ཡོད་ནི་རེད། ད་ལྟ་ཕྱི་གི་འཁྱམ་ནི་མི་ཤེས། ཕྱི་ལོགས་བ་འཁྱམ་ནི་སོང་ནི་བཀའ་ཤག་དེ་མོ་ཟིག་ཡིན། ད་འདིའི་ངོ་བཤུས་འདི་རེད། ད་འདི་གི་ཨ་ཟོ་ཆི་ཟིག་མཚོན་གོ་ནི་ཟེར་ན། རྒྱལ་དབང་སྐུ་ཕྲེང་རིམ་བྱོན་གི་སྟོད་མངའ་རིས་ནས་སྨད་རྨ་ཆེན་གི་བར་དུ་ཨ་ཟོ་ཀྱང་བཀའ་ཤག་གནང་ངེ་ད་རེད། ཁིར་ཚང་གི་ཨ་ཟོ་ཞབས་འོག་བ་འདུས་ནོ་ད་བཀའ་ཤག་འདི་ཚོ་ཁ་རེ་སྒྲུབ་བྱེད་ཐབས་འདི་གཅིག་ད་ཆི་ཟིག་རེད། ཁིར་ཚང་གི་གསུང་གི་ནང་འཇོག་དགོས། ཡིན་ན་ཡང་ཁ་ཤས་གི་བཤད་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་གེ་མ་ལི་ཟིག་གི་རྒྱལ་དབང་སྐུ་ཕྲེང་དྲུག་ག་མ་བྱིན་ན་ཁིར་ཚང་གི་བཏང་འདི་ཟིག་ད་ལྟ་ཡིན་རུང་བ་ར་གང་ལྟར་ཀྱང་ན་ད་ཁིར་ཚང་གི་ཨ་ཟོ་འགྱེ་ན་མཛད་པ་འཕྲིན་ལས་རེད། ད་འདི་གི་ན་བཀའ་ཤག་འདི་ད་ལྟའི་བར་དུ་ཅང་ཞིབ་འཇུག་ཡེད་ནི་དེ་མོ་མེད་གི། ད་ཧ་ཅང་ཐབས་སྐྱོ་བོ་རེད། བོད་རིགས་ཀྱི་ཁྱབ་ཁོངས་སུ་རྒྱལ་དབང་སྐུ་ཕྲེང་དྲུག་ག་བཀའ་ཤག་གི་ཟེར་ན་ད་ཁ་ཡིག་གི་ན་འཇོག་རྒྱུ་མ་རེད། དེ་ཡོད་ནོ་འདིར་མངོན་སུམ་དུ་དེ་རང་མིག་ལ་བསྟན་ཡོད་དུ་ཡོད་པ་དེ་རེད། དེ་ནས་ད་ཁྱོད་ཀྱི་དེ་ཁིར་ཚང་གི་ཧ་གི་གི་སྐོར་བྲིས། མགུར་གི་སྐོར་བྲིས། ད་མགུར་འདི་ཡོངས་གྲགས་རེད། ད་ཡི་གེ་འགྲེལ་བཤད་འགྲེལ་བ་རྒྱག་སྟངས་སྣ་མང་སྣ་ཚོགས་བྱུང་གི་འདུག་ན། ཡིན་ན་ཡང་ད་ངས་ད་ཤེས་བྱ་བཤད་མེད་ལ། འདིའི་རྩ་བ་གང་ཡིན་ཟེར་ན། འདི་མོ་ཤིང་དཔར་ཟིག་ཡོད་ནི་རེད། ཤིང་དཔར་འདི་དེང་སང་བོད་ལྗོངས་ཡིག་ཚགས་ཁང་གི་ནང་ན་ཡོད་གི། བོད་ལྗོངས་ཡིག་ཚགས་ཁང་གི་ནང་དེང་སང་ཡོད་གི། ད་འདི་ངས་རིག་ག་འདིའི་ནང་ན་འདི་ཚོ་འདི་ཆི་ཟེར་ན། རྒྱལ་བ་ཚངས་དབྱངས་རྒྱ་མཚོས་ད་གྲོགས་པོ་ཡིན་ཁ་ཟེར་ན། སྙན་འགྲེལ་གྱིས་བཀོད་པའི་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཟེར་གོ་ན་འདི་ཤིང་དཔར་འདི་ན། ད་འདི་ཡི་གེ་ཨ་ཟོ་གི་ཚིགས་བཅད་ལས་མེད་གི། ཡི་གེ་ཐིག་གི་ཐིག་གི་ཐིག་གི་ཐིག་ག་རེ་བཞག་ནི་དེ་མོ་ཟིག་རེད། ད་འདི་ཤིང་དཔར་འདི་ཨ་ཟོ་གི་ན་རེད། དེ་བཞིན་ནི་ད་ཤིང་དཔར་འདི་གཞིར་བཟུང་ད་ལས་ཙནྡྲ་ཏཱ་སི་ཟེར་གྱི་ཟིག་འདི། ད་ཙནྡྲ་ཏཱ་སི་ཟེར་གོ་ནོ་དེར་རྒྱ་གར་གི་མཁས་པ་ཟིག་ཡིན་ས་རེད། ད་གི་བོད་ཀྱི་བརྡ་སྤྲོད་རིག་པ་ཟེར་གོ་ནོ་འདི་མོ་གི་དཔེ་ཆ་ཟིག་གི་ཕྱི་ལོགས་པ། ཧྥུ་ཅན་ཟུར་བཀོལ་ལ། ད་རྒྱལ་དབང་སྐུ་ཕྲེང་ད་གི་དྲུག་པ་གི་ཡང་ཨ་ཟོ་གི་ན་རྣམ་ཐར་ཟིག་བཞག་གི་བཞག་གི་མོ། ད་འདི་ལྟའི་ད་ལ་ངས་འདི་མར་ངོ་བཤུས་བརྒྱབ་ནས། ཨ་ན་མ་ན་ཨ་ཟོ་གི་ན་ཇི་མ་ཇི་བཞིན་ཡི་གེ་ནོར་ན་ནོར་འགྱོ། ཨ་ཟོ་གི་ན་དེ་གི་ད་ལས་མར་ངོ་བཤུས་བརྒྱབ་བཞག་རྒྱུ་མཚན་ཆི་ག་ཟེར་ན། ད་ཤིང་དཔར་འདི་ཨ་ཟོ་གི་ན་མྱི་མང་ང་ཟིག་གི་ཕལ་ཆེར་ད་ཁག་པོ་ཟིག་རེད། ཁོ་ཚོ་ཅིག་ཡིག་ཚགས་ཁང་ར་དེའི་ནང་ནས་ཅིག་བཀག་རྒྱ་འདྲ་ཟིག་ཡེད་གི་འདུག་གི། ད་དེའི་སྟབས་གི་ད་ངོ་བཤུས་ངས་མར་བརྒྱབ་བཞག་ད་སྙན་འགྲེལ་ཟེར་གོ་ནོ་འདི་ཁ་ཡིག་གི་ཡི་གེ་ནོར་འདྲ་ཟིག་དེ་ཡོད་གི། འདི་ཁིར་ཚང་གི་གྲོགས་པོ་ཟིག་རེད། སྙན་འགྲེལ་ཟེར་གོ་ནོ་འདི་སྐབས་དེར་ད་སོ་ཁིར་ཚང་གི་རྣམ་ཐར་གི་ནང་ནས་བྱུང་གི་འཁྱམ་གོ་རེད། ད་སོ་འཁྱམ་རོགས་ཟིག་ད་ཁིར་ཚང་ཨ་ཟོ་གི་རྫོང་རྒྱབ་ལ་ཁང་ར་ད་ནི་མདའ་འཕེན་གི་འདྲ་འདྲ། ཅིག་བུད་མེད་སྒྲིག་གི་འདྲ་འདྲ། ཅིག་དེ་མོ་དེ་མོ་ང་ཡི་སྐོར་ད་སོ་ཁིར་ཚང་གི་རོགས་པ་ཡིན་ས་རེད། ད་དེ་གི་ཅིག་མགོ་ཆག་ལ་དུ་ཡི་ཨ་ཟོ་གི་ན་ཅིག་གི་ངོ་བཀོད་ལས་ད་ནི་ཤིང་དཔར་ར་ད་ཡི་དེ་གི་ནི་ཡིན་ས་གི། ད་འདིའི་སྟེང་ང་དྲང་མོ་བཤད་ན། ད་འདི་ཁིར་ཚང་གི་ངས་ང་རང་གི་མྱི་སྒེར་གི་ལྟ་ཚུལ་ལས་ན། ད་འདི་ཁིར་ཚང་གི་གསུང་རྩོམ་ཡིན་ནོ་ཡེད་གོ། ད་ཡང་ཁྱེད་ལ་ལ་ར་ལྟད་མོ་ཡང་སྒྲུབ་བྱེད་ལ་ན་ཤེས་ཀྱི་ན། ད་ཚངས་དབྱངས་རྒྱ་མཚོ་གི་མགུར་འདི་ཁིར་ཚང་གི་གསུང་རྩོམ་མིན་ནོ་ཡིན་ན་ཆོག་ངས་བལྟས་ན་ཁིར་ཚང་ངོ་མ་བཤད་ན་འདི་ཨ་ཟོ་གི་ན་རྩོམ་པ་པོ་ད་དེང་སང་གི་བཤད་ན་སྙན་ངག་པ་གྲགས་ཆེན་ཟིག་སྙན་ངག་པ་ལས་ཆི་ག་ཟེར་ན་འཆར་སྒོ་ཕུན་སུམ་ཚོགས་པ། ཨ་ཟོ་གི་ན་ད་གི་ཚིག་སྦྱོར་ཕུན་སུམ་ཚོགས་པ་དེ་མོ་ཟིག་དགོས་གོ་གི་མོ། ཡིན་ན་ད་ཨ་ཟོ་གི་ན་ཁིར་ཚང་བྱུང་སྤྱིར་བཏང་ང་ཡིན་ན་ར་ད་དེ་མོ་ཟིག་ཡིན་ས། ད་ཞིག་གོང་ནས་ཨ་ཟོ་གི་ན་འདམ་གཞུང་ར་ད་ནི་ཁིར་ཚང་གི་འདམ་གཞུང་ནས་ལོ་གཉིས་ད་ཅིག་ད་སོ་ར་ད་ཁིར་ཚང་གི་ཆི་ཟེར་གོ་ནི་སྙན་རྩོམ་འདྲ་བྲིས་ཡོད་གི་ར་འདི་རིགས་གི་མོ། ད་ཅིག་འཆར་སྒོ་ཕུན་སུམ་ཚོགས་པ་རེད། སྟོད་ཀྱི་འབྲོང་རྒོད་ཡང་ཅིག་ཅིག་ཨར་གི་མ་གི་དེ་མོ་གི་ཨ་ཟོ་ཧ་གི་ཡོད་གི། དེ་ན་ད་འདི་དེ་སོང་ན་ད་ཨ་ཟོ་གི་ན་འདི་ཅིག་གི་རྒྱལ་དབང་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོ་གི་གསུང་རྩོམ་ལེན་འདོད་ཀྱི་དེ་རེད། ད་ད་ཤི་སྔ་ན་ར་སྒྲུབ་བྱེད་གཉིས་གོ་ནོ་ད། དེ་ན་ད་འདི་ད་མདོར་ན་ངས་ཆི་བཤད་གོ་ཟེར། འདི་པར་གཞི་འདི་བཤད་གོ། པར་གཞི་འདི་ཤི་གི་ན་ད་ཤི་ཡིན་ན་མིན་ན་ཁུངས་དེ་སྔ་ཕྱི་གང་རེད། དེ་གཞུག་ནས་གང་བྱུང་རེད། དེ་གཞུག་ནས་གང་བྱུང་རེད། དེ་ན་ཡང་ཆོས་ཡིན་ཅིག་ཤེས་ཀྱི་དགོས་གི་མོ། ད་སྐབས་དེར་ད་དུང་འདི་གི་མགུར་གླུ་གི་གྲངས་ཀ་ར་དེ་རུ་ཐོབ་མི་ཐུབ་གི། ཁ་ཤས་ཀྱིས་བཤད་ན་མ་ཡ་མ་ར་ད་ལྷ་ས་གི་རྨང་གཞི་གི་ནང་འདྲེས་སོང་ནི་ཟེར་གི་འདྲ་འདྲ་འདི་མོ་ཡོད། རྨང་གཞིའི་ནང་ཧ་ར་འདྲེས་ནི་ན་ཁིར་གི་ད་ཧ་ར་རྨང་གཞིའི་ནང་སོང་ནི་ན་ཧ་ར་འདྲེས་ནི་ད་ད་ངོ་ཤེས་མི་ཤེས་གི་མོ། དེ་ན་ད་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གིས་ཡང་50་ཅན་ཟིག་དཔར་བ་གི། དེ་ན་ད་ཨ་ཆོས་ཤིང་དཔར་འདི་ཚོ་ཙི་གེ་ཟིག་གཞི་འཛིན་ས་ར་ཉིད་ལ་འདོད་ཀྱི་ཟིག་རེད། ད་ལྷག་གི་འདི་གཉེན་སྒྲིག་གི་ལོ་ཧ་གི་གོ། འདི་ལྷོ་བ་གཉེན་སྒྲིག་གི་འདི་ཧ་ར་ཅིག་རྫ་ཡིག་གི་ས་ཆ་དག་གི་ཉེ་གི་ཡིན་ས་གོ། ཁིར་ཚང་ཅིག་འཁྱམ་མེ་འཁྱོམ་མེ་དེ་མོ་དེ་ཡོང་ནས་ད་རྒྱལ་དབང་གི་འཁོར་གི་ནང་ང་ཐོན་དང་ཡིན། འཁོར་གི་ནང་ནས་ད་ཁིར་ཚང་གི་ཅིག་ཞབས་ཕྱི་འདྲ་ཡིས་པ་ཧང་ཆུ་ར་ད་ཧར་སི་ར་འཁྱེར་གྲོགས་ཡིས་དེ་མོ་དེ་ཡིན་ནི་ཉེ་དེ་མོ་ཟིག་ཡིན་གོ་གི། མི་འདི་ང་ཙི་གེ་ཁུངས་སྣེ་འདྲ་ཟིག་ཡོད། དེ་མོ་ཟིག་ཤེས། ད་ལྟ་འདིའི་སྐོར་ར་ད་བཤད་པ་མང་ང་ཟིག་ཡོད་ཁི་ར། ད་ཨ་ཆོས་དེ་རིང་མི་བཤད་ནི། ད་དུས་ཚོད་ཙི་གེ་ཟིག་ཉག་ག་ཉོ་བ་རང་ད། ཇི་ལྟར་བཟང་ནས་འཕུར་བའི་བྱ་རོག་བཞིན། ཕྱོགས་རྣམས་བསྐོར་ནས་སླར་ཡང་དེར་འབབ་བཞིན། བཤད་བཤད་བཤད་དང་ཨེ་ཆོ་གཅིག་གི་ལ་ཁ་མ་བ་ལ་མི་འགྱོ་གི་མོ། ད་ངས་བཤད་ལས་ལོང་དུས་ཚོད་ལུག་འགྱོ་ན་ཐང་། དེ་ན་ད་འདིའི་སྐོར་ར་མང་ང་མི་བཤད། དེ་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་ད་1907་ལོ་འདམ་བསམ་གྲུབ་བདེ་ཆེན་གླིང་ནས་མཛད་པའི་གསུང་རྩོམ་གཉིས་བཞུགས་སོ། ད་འདི་འདམ་གི་བསམ་གྲུབ་བདེ་ཆེན་ཟེར། ཨ་ཆོ་འདམ་གཞུང་གི་ལྟར་དེང་སང་ད་གི་ཅི་ཧ་གི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་སྐྱེས་སོ། རྩྭ་རྒྱལ་མོ་ཟེར་གོ་ནོ་དེ་ནས་ཧར་སོང་ན་འདམ་བསམ་གྲུབ་བདེ་ཆེན་ཟེར་གོ་ནོ་དེ་ཡོད། དེ་ནས་ཁིར་ཚང་ལོ་གཉིས་བཞུགས་གི་མོ། ལོ་གཉིས་བཞུགས་གི་དེ་ལས་རི་དྭགས་ད་གི་སོང་ནས་ཁིར་ཚང་གི་གསུང་རྩོམ་ཡིན། གསུང་རྩོམ་འདི་ཡི་གེ་གཏན་གི་ཁ་བ་བཞག་བཞག་ཟེར་གོ་གི། གཏན་གི་ཁ་བ་བཞག་དང་ད་སོ་ཁོང་ལོ་གཅིག་གི་ཆི་ཟིག་ཡིན་ན་ད་ཁིར་ཚང་གི་དེ་ལོ་གྱི་ན་ཉར་ཚགས་ཡེ་གི་ད་ཟིག་མོ། ཉར་ཚགས་ཡེ་གི་ད་རེད། ད་དེ་ཁེ་གི་དེ་རེད། ད་སོ་ད་ངོ་ནས་དྲང་ནས་ཁིར་ཚང་ད་མཁས་པ་ཆེན་པོ་ར་རེད། སྤོབས་པ་ཆེན་པོ་ར་རེད། ད་སྐབས་དེ་རེད། ད་སོ་ངོ་མ་བཤད་ན་བོད་ཟེར་གོ་ནོ་འདི་འདི་གི་བྱུང་ཆི་ཟེར་གོ་ནི་རེད་གོ། ཕ་གི་ད་བྱ་སྒོང་རྒྱ་ཁ་བཞག་ནོ་ད་ཡིན་འདུག་གི་མེད་གི་མོ། བཙན་པོ་ཡིན། དེ་གི་ད་ཁིར་ཚང་གི་ཅིག་བོད་ཡུལ་བདེ་ཡིན། བོད་ཡུལ་བདེ་བའི་གསོལ་འདེབས་ཉི་ཟླའི་འོད་སྣང་ཕྱོགས་བཅུར་ཁྱབ་པ་ཞེས་བྱ་བ་ཞིག་སོ། འདི་དེ་ལྟ་སོ་ད་ངོ་མ་ད་ཁིར་ཚང་གི་བོད་ལ་ཞིག་གི་ཆི་ཟེར་གོ་རེད་གོ། ད་བོད་ཀྱི་སྤྱི་ཚོགས་འདི་གི་བརྟན་ལྷིང་ཟིག་ཡོང་གི་ན། འདི་འགལ་བ་མི་ཡོང་གི་ན་འདོད་ལི་ད་དེ་མོ་ཡི་ད་ལི་བྲིས་ནི་ཟིག་རེད་མོ། ད་འདི་དེང་སང་གི་ཆི་ཟེར་རྩོམ་རིག་ལོ་རྒྱུས་ར་དེ་མོ་གི་སྒང་ནས་བཤད་པ་བཏང་གི་ན་ད་ཤེས་ཡག་རྒྱུ་རེད། སྤྱིར་བཏང་ངས་རྩོམ་རིག་ར་དེ་ཡག་པོ་མི་ཤེས། ད་རྩོམ་རིག་ར་དེ་ཤེས་ནོ་ན་འདིའི་ཁིར་ཚང་གི་འདམ་གཞུང་ནས་མཛད་ནོ་གི་རྣམ་ཐར་འདི་རིགས་ད་སྐབས་དེའི་བོད་ཀྱི་ཆི་ཟེར་གོ་རེད་གོ། སྤྱི་ཚོགས་ཀྱི་འགྱུར་བ་ར་དེའི་བོད་ཀྱི་སྐྱིད་སྡུག་ར་དེ་འབྲེལ་བ་ཡོད་གི་མོ། དེ་ཡིན་ད་སོ་ཨ་ཆི་ཞིག་བལྟས་སོང་ཚར་ཨ་ཟེ་འདོད་ཅིག་གི་སེམས་མ་ཅིག་ཚོར་བ་ཟིག་འདྲ་མི་འདྲ་སྐྱེ་གི་མོ། ཡིན་ན་ཡང་ད་ངས་རྩོམ་རིག་གི་སྐོར་ཡག་པོ་ཤེས་གི་མེད། ད་འདིའི་སྐོར་ར་ཞིབ་འཇུག་ཡེད་ནོ་ན་ཞིག་ནས་ཞིབ་འཇུག་གི་ཁུངས་ནས་རྒན་འདྲ་པོ་བརྒྱུད་ནས་བཏང་ན་ཆོག་འདི་འདི་ཚོ་ཞིབ་འཇུག་ཡེད་ནི་ཡོད་ན་ཡག་ཤོས་རེད། ཡིག་ཆ་ངི་ལག་ན་ཡོད་ནི་ཞིག་ད་དེ་ནས་འདི་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོའི་ལྟ་བའི་སྐོར་གྱི་གསུང་རྩོམ་བྱང་ཕྱོགས་སོ་བདུན་མ་ཟིག་ཆོག་གི་མོ། ད་ལྟ་བའི་སྐོར་འདི་ཆི་ཟིག་ཟེར་ན་ཁིར་ཚང་གི་དབུ་མ་ཐལ་འགྱུར་བའི་སྐོར་གྱི་ལྟ་བ་དེ་འདི་ད་གི་དེའི་རྗེ་རིན་པོ་ཆེ་གི་དབུ་མ་ཐལ་འགྱུར་བའི་ལྟ་བ་དེ་ཧ་ཅང་ཡག་པོ་ཡིན་ཟེར། དེ་དང་འབྲེལ་ཏེ་ཁིར་ཚང་གི་རྫོགས་ཆེན་གྱི་ལྟ་བ་དེ་བཟུང་བཞག་གི་མོ། རྫོགས་ཆེན་དང་དབུ་མ་ཐལ་འགྱུར་བ་གཉིས་ཀ་ཅིག་ཧྲ་སི་ཧྲེ་ལོག་ཟིག་དེ་བཞག་གི་མོ། ད་ལྟ་ཆི་ཟིག་ཡིན་ནི་མི་ཤེས། ཁིར་ཚང་གི་ཁྱིམ་རྒྱུད་དེ་འདང་རྒྱག་ནི་མ་རེད། དེ་སྤྱིར་བཏང་ང་ཁྱེད་ངས་དུས་རྒྱུན་ཁྲིད་དུ་ཟེར་གི། ཁིར་ཚང་གི་འདི་མོ་ཟིག་མཛད་དགོས་ནི་དབུ་མ་ཐལ་འགྱུར་བའི་ལྟ་བ་ར་རྫོགས་ཆེན་གྱི་ལྟ་བ་ཅིག་དབྱིབས་འདྲ་བོ་འདྲ་ཟིག་བཤད་བཞག་གི་མོ། སྤྱིར་བཏང་ང་ཡིན་ན་དེ་གཉིས་ཀ་དབྱིབས་འདྲ་མིན་དེ་ད་མི་ཤེས་ར། སྤྱིར་བཏང་ཁིར་ཚང་གི་འདི་མོ་ཆི་ཟིག་མཛད་དགོས་ནི་འདི་ཞེས་ད་མུ་མཐུད་དུ་ཞིབ་འཇུག་གི་དགོས། ཁ་ཚོན་བཅད་ན་ཆོག་རྒྱུ་ཟིག་མ་རེད། ད་དེ་ནས་དེ་སྐུ་ཚེའི་སྨད་ཀྱི་དུས་སུ་ད་སོག་ཡུལ་གྱི་ཨ་ལགས་ཤ་ད་འདི་བདེ་ཐང་རྡོ་རྗེ་འཆང་གི་དཀར་ཆག་འདི་ཨ་ལགས་རྡོར་ཤུལ་རིན་པོ་ཆེ་ཚང་གི་ལན་ཇི་སྡེ་བཞི་ཟེར་གོ་ནི་དེ་ཆི་ལན་ཇི་སྡེ་བཞིའི་དཀར་ཆག་ཟེར་ནི་མ་རེད། དེ་མོ་ཟིག་སྔོན་ཟིག་དཔར་བ་ཁིར་ཚང་གི་དེའི་ཨོ་ལེ་དེ་ཡིན་ན། ཨོ་དེ་མོ་ཟིག་གི་ནང་ན་གསུང་རྩོམ་འདི་དཔར་བཞག་གི་མོ། ད་དེ་ཧན་ཆེན་ནས་གསུང་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཐོར་བུ་གི་འདི་ཆི་ག་ཟེར་ན། ཐོར་བུ་གི་སྐོར་འདི་མར་སོག་ཡུལ་གི་ཨུ་ཚོ་གི་ན་སྦྱིན་བདག་ཟིག་གི་ཁིར་ཚང་གི་ཅིག་ཁྱིམ་མཚེས་ཡ་མཚན་ཡིན་ནི་ཟིག་དེ་མོ་ཟིག་གི་ལ་ཁ་ནས་ངས་ངོ་ཤེས་ཀྱི་ཡོང་ནི་མོ། ད་འདིའི་ནང་ན་ཆི་ག་ཟེར་ན་ཅིག་ཡང་ཅིག་མགུར་འདྲ་མི་འདྲ་མང་བོ་ཟིག་ཡོད་གི་མོ། ད་འདི་དེ་མོ་ཟིག་རེད། ད་མདོར་ན་ཆི་ཟིག་གོ་ཟེར་ན། ད་རྒྱལ་དབང་ད་ཅི་འཇིག་བདག་གི་ནང་ནས་ཆི་ཟེར་ན། རྒྱལ་དབང་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཆུང་དུས་ནས་ཐོས་བསམ་གནང་བ། ལོ་3་གི་སྟེང་ནས་བཟུང་སྟེ་ད་ལོ་21་གི་བར་དུ་མདོ་སྔགས་རིག་གནས་དང་བཅས་པ་སྦྱངས་ནི་རེད་མོ། ཁ་ཁྱིམ་གཏོང་གི་མ་རེད། དེང་སང་གི་ཉིན་ཁྱིམ་ཟེར་དགོས་ན་ད་རང་ཁ་ནང་ནས་ཆི་ཟིག་ཡིན་ན་བཤད་ན་འདོད་ནི་ན་བཤད་ནི་དེ་མོ་ཟིག་ཡིན་ནི་མ་རེད། ཁ་སང་སློབ་སྦྱོང་ཡོད་ནི་ཡིན་ཟིག་ད་ཨ་ཆི་ཅིག་ཤེས་ན་ཧྲ་གི། ད་སློབ་སྦྱོང་ཡོད་ནི་ཡིན་ད་གོང་ནས་བལྟས་ན་ར་ཨ་ཆི་ཡིན་གྱི་ན་གསུང་རྩོམ་གཅིག་གི་ལ་ཁ་ནས་བལྟས་ན་གི་ལྟ་བའི་སྐོར་གི་གསུང་རྩོམ་ཨ་ཁ་མོ། ད་སློབ་སྦྱོང་མ་ཡིན་ན་ལྟ་བའི་སྐོར་གི་གསུང་རྩོམ་འབྲི་ས་མི་འགྱོ། དེ་ལྟ་བུ་ད་ཉི་མ་ང་ཟིག་གི་ད་ཅིག་ཆི་ཟེར་དགོས་རེད། ཕྱི་རྒྱལ་གྲྭ་ད་གི་ཅིག་རྒྱ་རིགས་གི་བློ་མཐུན་ཞིབ་འཇུག་པ་མང་བོ་ཟིག་གི་ཚངས་དབྱངས་རྒྱ་མཚོ་ཨེ་ཆེན་大师་ཟེར་གྱི་ན། ད་ཅིག་དེ་མོ་དེ་དག་མ་ཤེས་གི། ཨེ་ཆེན་大师་ཟིག་ཡིན་ཟིག་མི་ཤེས་གི་མོ། འདི་དྲང་མོ་བཤད་ན་ད་སྐབས་དུ་ལྟ་རྟོག་ཁ་ཤས་སུ་དེ་བཟོ་གྱི་ན་རེད། ཆེ་ཤེས་གི་མོ། སྡོམ་པ་ཤོར་སོང་ན་སྡོམ་པ་ཡོངས་སུ་རྫོགས་པ་ཤོར་མི་དགོས་གི་མོ། ནག་དམ་ཁ་རུ་མ་ནི། ད་དེ་གི་ན་བཟོ་རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐུ་ན་ཆུང་བའི་དུས་ཀྱི་ཐོས་བསམ་གནང་མྱོང་བ་དེ་མོ་ཟིག་རེད། དེ་ནས་གཉིས་པ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐུ་ཚེའི་སྟོད་སྨད་གཉིས་ལ་བཀའ་རྩོམ་ཡོད་གི། སྐུ་ཚེའི་སྟོད་ལ་ར་བཀའ་རྩོམ་ཡོད་གི་ར་སྨད་ལ་བཀའ་རྩོམ་ཡོད་གི། རྩོམ་ཡོད་གི་མོ། བཀའ་རྩོམ་ཡོད་གི་མོ། རྩོམ་གི་ནང་ནས་ར་ད་རུང་ཞིག་ངས་བཤད་ན་བཟོ་གྱི་ན་ཚིག་སྦྱོར་ཕུན་སུམ་ཚོགས་པ། བརྗོད་བྱ་ཕུན་སུམ་ཚོགས་པ་དེ་མོ་ཡོད་གི་མོ། སློབ་སྦྱོང་མེད་ན་ཟིག་གི་དེ་མོ་ཟིག་ཡོད་ཐུབ་ཀྱང་། གཉིས་པ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐུ་ཚེ་ནི་སྐབས་ཀྱི་སྤྱི་ཚོགས་ལ་བསྟུན་ཡོད་པ། སྤྱི་ཚོགས་ལ་བསྟུན་ཡོད་གི་མོ། ཁིར་ཚང་གི་ངོ་མ་བཤད་ན་ཨ་བཟོ་གྱི་ན་ཁིར་ཚང་གི་ཅིག་གི་སྲོང་བཙན་སྒམ་པོའི་ཆས་གོས་ལ་སོགས་པ་གོན་གྱི་ན་འདྲ། འདི་མོ་འདི་ར་དེ་ནས་ཨ་བཟོ་གྱི་ན་སོག་དམག་ནང་ཁྱི་ཆོ་རྡོ་ཁྲ་ང་འགྱོ་ཨ་གི་སོག་དམག་ནང་གི་ལོག་པ་ན་མ་ཁྱི་ང་འགྱོ་གྱི་ཡིན་ཟེར་ཨ་བཟོ་གྱི་དཔའ་ཁས་ལེན་གི་སྒོ་ནས་དགའ་ལྡན་ཕོ་བྲང་གི་དགའ་ལྡན་གི་ཁ་ས་ཁྲི་ཐོག་48་པ་བཙན་པོ་དོན་གྲུབ་རྒྱལ་སོགས་བཀའ་དྲིན་ཆེ། ད་ཤུ་དོ་ར་ད་ང་འགྱོ་གི་དེ་གའི་ཨ་བཟོ་གྱི་སོག་དམག་གི་ནང་ཐད་ཀར་དུ་ཁིར་ཚང་བ་སོང་ཟིག་མོ། སྐབས་དེའི་སྤྱི་ཚོགས་བ་བསྟུན་ཡོད་ནི་ར་མོ། མཁས་པ་ཆེན་པོ་རེད། ད་ངོ་མ་གནད་འགག་གི་སྐབས་སུ།